ངེད་ཀྱི་བརྙན་ཐུང་འདི་ཨ་ནི་ཁ་ལོར་ད་བཅད་མ་ཆེ་བ་བྱས་ནས་ང་ཚོ་ཚང་མས་དགའ་བོ་གནང་གི་ཡོད། ཨ་ནི་ད་དེ་འདྲས་ཡོང་དུས་ཨ་ནི་དགའ་བའི་མཚོན་བྱེད་དང་ཨ་ནི་ཁྱེད་རང་ལ་རྒྱབ་སྐྱོར་གྱི་མཚོན་བྱེད་བྱས་ནས་ཨ་ནི་ཁྱེད་རང་ལ་རྔན་པ་ཡིན་ལབ་ནས་འདུག་བྱས་ནས་ཨ་ནི་ཧང་གོ་ཅིག་བསྐུར་གནང་ཤག་དེ་ཡིན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་སླར་ཡང་གཟིགས་ག་ཕེབས་པ་དེ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་ཁ་སང་གི་བརྙན་ཐུང་འདི་ལ་ཡང་ནི་དུས་རྒྱུན་འདི་ནང་བཞིན་ཧ་ལས་པའི་དགའ་བོ་མང་པོ་གནང་ཤག་ཨ་ནི་ད་ག་ནང་བཞིན་ཆས་སྐྱོན་དང་དགའ་རྟགས་སྐྱོན་དང་དཔེ་མི་སྲིད་ཀྱི་ཡག་པོ་གནང་ཤག་ར། ཨ་ནི་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་དེ་མ་ཟད་ད་ངེད་ཀྱི་བརྙན་ཐུང་འདི་ཨ་ནི་དགའ་བོ་གནང་མཁན་མང་པོ་འདུག་ར། ཨ་ནི་ཕར་ཚུར་ག་ལབ་དགོས་རེད། ཤེར་བྱས་དང་འདི་གས་ཨ་ནི་མཐོང་དུས་ཙམ་པ་ལ་དངོས་གནས་ཀྱི་སེམས་པ་དགའ་བོ་བྱུང་གི་འདུག་ར། ཨ་ནི་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན་ཚང་མ་ལོ་ལ། ཨ་ནི་ད་ཁྱེད་རྣམ་པ་ལོ། ད་རིང་གི་བརྙན་ཐུང་འདི་ད་ག་རེའི་ཐོག་ལ་ཡིན་མིན་འདི་ངེད་ཀྱི་གང་བརྗོད་གཞི་ནི་གསལ་བོ་མཁྱེན་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་ག་རང་རེད། ཨ་ནི་ཁ་སང་ང་ལ་ག་ལབ་དགོས་རེད། ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨ་ནི་ད་ང་ག་ལབ་ཨའི་ཌི་འདི་འབུལ་གྱི་མེད་ར། ཨ་ནི་མིང་མ་འབོད་རོགས་གྱིས་ཟེར་ར། འོན་ཆེ་ནས་ཨ་ནི་སབ་སི་ཀ་རའི་བར་གཅིག་གིས་ཨ་ནི་ང་ལ་མེ་སེ་ཇི་གཅིག་བཏང་ཟེར་ར། དང་པོ་ང་ག་འདྲས་ཆགས་ལ་ད་འོན་ཏེ་ངས་ཁྱེད་རང་ཚོ་ལ་ལབ་ར། ཁ་སང་ང་ཚོ་ཞེ་ས་གི་བརྙན་ཐུང་ཞེ་ས་མ་རེད། ཁ་སང་ང་ཚོ་ཞེ་ས་གི་སྔོན་ལ་ABCD གི་གསལ་བྱེད་30་གི་བརྙན་ཐུང་ཞིག་བཏང་འདུག་འོང་དེ་ལྟ་བའི་ནེག་སི་ཉི་མ་དེ་ལ་ཞོགས་ཀས་ཡར་ལངས་འོང་ད། ད་ང་ཚོ་ཉལ་ས་ནང་ཕོན་ལྟ་གི་ཡོད། ཞོགས་ཀས་ལངས་འོང་ད་ག་རེ་ག་རེ་འདུག་ཕོན་ལྟ་དེ་ཡིན་ད་ར། ཨ་ནི་ཨིན་སི་ཊ་གྷ་རམ་ནང་མེ་སེ་ཇི་ཞིག་སླེབས། ད་དང་པོ་ང་མིག་གདངས་པ་དང་ལྟ་ར། ག་ལབ་འདུག་བསམ་སོང་། ང་ལྟ་ངས་མགྱོགས་མགྱོགས་ཀློག་ཡིན་པ། ཨ་ནི་ག་བ་སྐད་བཏང་ཡིན་པ། ག་བ་དེ་ལྟ་ལེ་དེ་ར། ཁོ་ཡོད་ཕ་ཇོ་རུམ་ནང་ག་སོ། ཉལ་ས་ནང་དོ་ཡ། ཨ་ནི། ཨ་ནི་ཁ་ལ་ས་དེ། ཁ་ལ་ས་དེ་ཨ་ལེ། ཁ་ལ་ས་དེ་ལ་ང་སྐད་ཕ་ཇོ་རུམ་ནང་གོ་ས་ཁ་ལ་ས་དེ། ཁོ་མགྱོགས་ཤོས་ད་ལེན་པ། ཁོ་དེ་དུས་གནམ་གཤིས་གྲང་མོ་ཅིག་ཀམ་པལ་གྱོན་བསྡད་དུས་ས་ཁོ་ད་དོན་འཁྱག་པོ་འདུག་ཟེར་ར། ངས་གད་མོ་མགྱོགས་པོ་དེ་ཤོད་ད་དེ་ཨིན་སི་ཊ་གྷ་རམ་ནང་ཅིག་བྲིས་ཤག་ལེན་པ། ཁོ་སླེབས་ས་ནི་ཁོ་ལྟ་ཟེར་ར། ཨ་ལ་ག་བ་ལ་ཨ་ལ་ཟེར་ར། ད་ང་ཡི་མེ་སེ་ཇི་ཡག་པོ་ཀློག་ཡོད་མ་ར། ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨ་ནི་སབ་སི་ཀ་རའི་བར་ཅིག་གིས་ཨ་ནི་ཁྱོད་ཚོ་ངེད་ཀྱི་ག་ཀློག་ལབ་ན་ཁྱོད་ཚོ་གསུམ་ལ་ཧང་གོ་བཏང་ཡོད་ལབ། ཁྱེད་ཚོ་གསུམ་ལ་ཧང་གོ་བཏང་ཡོད་ལབ་ཀློག་ར། ག་བ་ཀློག་བཅུག་པ། ག་བས་མགྱོགས་མགྱོགས་ལ་ནོ་འདུག་ཟེར་ར། ཨ་ནི་སྤོ་སྤོ་སྟོན་འགྲོ་ར། སྤོ་སྤོ་ཆོ་ག་ནང་འདི་དང་སྤོ་སྤོ་སྟོན་འགྲོ་ར། སྤོ་སྤོ་ཀློག་ས། ཡག་པོ་བྱིན་ཀློག་ད་ཟེར་ར། You three ལབ་བྲིས་མི་འདུག You one ལབ། Only for you ལབ་བྲིས་འདུག་ཟེར་ར། Present for you ལབ་བྲིས་འདུག་ཟེར་ར། ག་བ་ང་རང་གཉིས་ལ་ཡོད་མ་ཨ་ནི་གཅིག་པོ་ཅིག་ལ་རེད་ལབ་ཟེར། ད་ངས་སུས་བསྐུར་ཡིན་ན་ལེན་པ། ཨ་ནི་ག་བ་ང་ཚོ་བསམ་བློ་འགྲོ་ལྟ་ཡིན་ད་ར་བྱས་ལ། ད་ཨིན་སི་ཊ་གྷ་རམ་ནང་ལ་ཡང་ཁ་ཤས་ག་ལབ་ར། དངོས་གནས་མ་ཡིན་པ་ཁ་ཤས་རྫུན་མ་གི་ལི་འདུག་ཡ། ང་དེ་འདྲས་རིང་གི་རེད་བསམ་ཟེར་ར། ཨ་ནི་མེ་སེ་ཇི་རིང་པོ་བྲིས་ཤག་ར། ཨ་ནི་ད་ང་མགོ་ཚོས་མ་སོང་། ཨ་ནི་ངེད་ཀྱི་ཨ་ཁུ་ལ་ལབ་ཡིན་པ། ཨ་ནི་ངས་ང་ལ་བཏང་ཡོད་ན་ཨ་ནི་ང་ལ་ཧོམ་ཨེ་ཌི་རེ་སི་ད་ནང་གི་ཁ་བྱང་དང་དེ་འདྲས་ག་འདྲས་རག་ཡོད་ན་ལབ་པ། ནང་ཁ་བྱང་ང་ལ་ནི་སྐད་ཆ་དྲིས་མ་སོང་ལབ་ནི་ཨ་ཁུ་བེ་ཏག་ཏག་ཨ་ནི་ཧང་གོ་གི་ནམ་བར་སའི་ཛི་དང་དེ་གས་ག་འདྲས་ཧ་གོ་ཡོད་ན་ཟེར་ར། ད་ངས་ཚོད་དཔག་བྱས་ནི་དུས་བྱས་ནི་ད་བཏང་ཡོད་ཀྱི་རེད་ལབ་པ། ཨ་ནི་ད་ལྟ་སབ་སི་ཀ་རའི་བར་གྱི་ཨ་ནི་མེ་སེ་ཇི་བཏང་ལོ་ལ་ཨ་ནི་ད་ང་ལ་ཧང་གོ་བསྐུར་ཡོད་ལབ་བྲིས་འདུག་ར། འོན་ཏེ་ཨ་ནི་ག་རེ་གི་ཐོག་ལ་རེད་ལབ་ན། ད་ཁྱེད་རང་གི་ད་ངེད་ཀྱི་བརྙན་ཐུང་འདི་ཨ་ནི་ག་ལབ་ར། ད་བཅད་མ་ཆེ་བ་བྱས་ནས་ང་ཚོ་ཚང་མས་དགའ་བོ་གནང་གི་ཡོད། ཨ་ནི་ད་དེ་འདྲས་ཡོང་དུས་ཨ་ནི་དགའ་བའི་མཚོན་བྱེད་དང་ཨ་ནི་ཁྱེད་རང་ལ་རྒྱབ་སྐྱོར་གྱི་མཚོན་བྱེད་བྱས་ནས་ཨ་ནི་ཁྱེད་རང་ལ་རྔན་པ་ཡིན་ལབ་ནས་འདུག་བྱས་ནས་ཨ་ནི་ཧང་གོ་ཅིག་བསྐུར་གནང་ཤག་འོན་ཏེ་ཨོན་ལའིན་ནས་མངགས་རྒྱུ་རེད་འདུག་ར། ཨ་ནི་འོན་ཏེ་བྱས་ནས་ད་ངས་ཨ་བོ་ང་རང་གཉིས་འདུག་བྱས་ནས། དེ་ཐོག་ལ་ཨ་འདྲས་ག་འདྲས་བྱས་ཡིན་ན། ཨ་འདྲས་ནི་ཁ་བྱང་ག་འདྲས་ཀློག་ང་ལ་ནི་ཀློག་མ་སོང་། དེ་ཡང་ན་ང་ཚོ་ནང་མི་གཅིག་ལ་འབྲེལ་བ་བྱས་ཡིན་ན་ཡང་སར་པ་རའི་ཛི་ལབ་དུས་ཡང་སྔོན་ལ་ལབ་ཡ་ཡོད་མ་རེད། དེ་འདྲས་བྱས་ནས་ཨ་འདྲས་འགྲོ་བཞིན་གྱི་བསམ་སོང་། ཨ་ནི་མགོ་ཚོས་མ་སོང་། བཞག་བཞག་པ་ཨ་ཅེ་ལ་བསམ་བློ་བཏང་དེ་ར་རྗེས་ལ་ངས་ག་བ་ལས་ཁ་སང་ང་ལ་ཕོན་སྒང་ལ་མེ་སེ་ཇི་གཅིག་སླེབས་སོང་ལབ་པ། ཨ་ནི་ཁྱེད་རང་གིས་ཧང་གོ་མངགས་པ་ལ་ཐུགས་རྗེ་ཆེ་གནང་ལབ་མེ་སེ་ཇི་སླེབས། ད་ངས་ཧང་གོ་མངགས་མེད། ཨ་ནི་ག་བ་ད་ང་ཚོ་ནང་མི་ལ་སྐད་ཆ་དྲིས་ར་སུ་ཅེས་མངགས་མེད་ཟེར་ར། ད་ཡིན་ཡང་སྐབས་རེ་ནམ་བར་གཅིག་ནོར་ན་ཕོན་མེ་སེ་ཇི་སླེབས་འདུག་ཡ། ད་ངས་ནམ་བར་ནོར་བ་གིས་སླེབས་རྒྱུ་ཡིན་གྱི་རེད་བསམ་སོང་། དུས་བཞག་བཞག་ར། རྗེས་ལ་ལྟ་དུས་ཧང་གོ་དེ་འོན་ཏེ་སབ་སི་ཀ་རའི་བར་དེ་གིས་ཧང་གོ་མངགས་ཡ་ལབ་ཡ་དེ་འོན་ཏེ་མེ་སེ་ཇི་དེ་ང་སླེབས་ཟེར་འདུག་ཨ་ནི་སབ་སི་ཀ་རའི་བར་དེ་གིས་ཞུ་ཡས་ལ་ཨ་ནི་ངེད་ཀྱི་ཨ་ནི་ག་ལབ་ར། ནང་གི་ཁ་བྱང་དང་ཕོན་ནམ་བར་དེ་ཨ་ནི་དཀའ་ལས་ཁག་པོ་བྱས་ནས་རག་སོང་ལབ་ཟེར་ར། ཨ་ནི་འོན་ཏེ་ཟེར་དུས་ཨ་ནི་དུས་བྱས་ནས་ཁྱེད་རང་ལ་ད་ག་ལབ་ར་སཔ་པོར་ཊི་བྱས་ནས་ད་ཁྱེད་རང་ལ་རྒྱབ་སྐྱོར་གྱི་མཚོན་བྱེད་བྱེད་དུ་ཨ་ནི་གཏོང་མིན་ཙམ་གྱི་ཨ་ནི་ཧང་གོ་ཅིག་ཡོད་ལབ་ནས་དུས་བྱས་ནས་མེ་སེ་ཇི་ནང་བྲིས་ཤག་ཨ་ནི་ ང་རང་བརྙན་ཐུང་བཟོས་ནས་ཕྱིན་ནས་ལོ་གཅིག་ཕྱིན་གྱི་ཡོད་ར། ཨ་ནི་འདིའི་ནང་ལ་ཨ་ནི་ད་འདི་ལག་བསྟར་འདི་ཁ་ལོ་རེད། ད་ཁ་ལོ་ནང་ཁ་བྱང་སྒང་ལ་འབྱོར་རེད། ད་འདི་གས་ཨ་ནི་ཐེངས་མ་དང་པོ་འདྲ་ཅིག་ཆགས་འདུག་ལབ་ཞུས་ར། འོན་ཏེ་ཡོང་དུས་ཨ་ནི་ཨ་ཅག་ཡིན་ན་ཅོ་ཅོ་ཡིན་ན་ཨ་ནི་སབ་སི་ཀ་རའི་བར་དེ་ལ་ཐུགས་རྗེ་ཆེ་གནང་ལབ་ཞུས་ཡིན། ཨ་ནི་ད་ག་རང་མུ་མཐུད་ནས་ས་དེ་རྒྱབ་སྐྱོར་གནང་རོགས་གནང་ལབ་ཞུས་ར། ད་ད་ལྟ་ཨ་ནི་འོ་ད་ལྟ་རང་ང་ཚོ་འདི་ལས་ག་ས་ཅ་ལག་འདི་ལས་ར། ཨ་ནི་ངེད་ཀྱི་བི་ཌིའོ་ཐུང་ཐུང་ཞིག་ད་ཡིན་ད་ཡིན་ལ་དེ་བི་ཌིའོ་ཆུང་ཆུང་ཅིག་རྒྱག་ཡིན་པ། ཨ་ནི་འོ་འདི་གཟིགས་རོགས་གནང་། ངས་ད་ལྟ་འདི་ནང་ད་ཡོད། ཨོ་ད་ད་ལྟ་ཨོན་ལན་གྱི་ཕོན་ལས་སུ་ར། ཨ་ནི་ནང་ཕྱི་ལོགས་ལས་ཤོག་འོ་ལ་སི་ཏང་འདི་ལས་ང་འགྲོ་དེ་ཡོད། हो गया, पिन नहीं आएगी ना? ठीक है, thank you भैया। ཚོར་བ་ག་འདྲ་ཞིག་སྐྱེ་གི་འདུག་ཐེངས་མ་དང་པོ་རེད། ཐུགས་རྗེ་ཆེ། ད་ལྟ་ང་ཚོ་ཇ་དང་བིས་ཀིཊ་ཟ་བསྡད་དེ་ཡོད་ན། ཨ་ནི་ཏག་ཏག་རྒྱ་གར་དེ་གི་ཕོན་ལས་ར། ཨ་ནི་ཐུགས་རྗེ་ཆེ་གནང་། ད་ད་ལྟ་ཁ་ཕྱེ་ནས་ངས་ཁྱེད་ཚོ་ཚང་མ་ལ་སྟོན་དགོས་ཆེ། Now we're going to open the ཨ་ནི་ཁྱེད་རྣམ་པ་ད་བི་ཌིའོ་གཟིགས་ཡོད་ཀྱི་རེད། བརྙན་ཐུང་གཟིགས་ཡོད་ཀྱི་རེད། ད་ང་ཚོ་འདི་འདི་ཕྱིན་ནས་ཁ་ཕྱེ་རེད། ཁ་ཕྱེ་ཡིན་ཆེ། ད་ད་ནི་ཨ་ནི་ཁ་བྱང་དང་འདི་གའི་ཚང་མ་དེ་ཕྱིས་ཤག་ར། ཨ་ནི་ཨ་ཅག་ལགས་ཐུགས་རྗེ་ཆེ་གནང་ལབ་ཞུ་ཡིན། ངས་ད་ལྟ་སབ་སི་ཀ་རའི་བར་ཨ་ཅག་ལགས་ཨ་ཅག་ཡིན་ན་ཅོ་ཅོ་ནི་ངས་ཨ་ནི་མཚན་ལ་ག་རེ་ཞུ་གི་ཡོད། ཨ་ནི་ང་བརྙན་ཐུང་བཟོས་དུས་ཐུགས་རྗེ་ཆེ་གནང་ལབ་ཞུ་ཡས་ཡིན་ལབ་པ། ཨ་ཅག་ཨ་འདྲས་གང་ཡང་དགོས་མ་རེད་ཟེར་ར། ཨ་ནི་སབ་སི་ཀ་རའི་བར་གྱི་མཚོན་བྱེད་ཆེད་དུ་ཨ་ནི་ཁྱེད་རང་ལ་རྔན་པ་ཡིན་ལབ། ད་དུས་ཕྱིན་ནི་དངོས་ཡིན། དེ་ལ་ཞིག་འདུག་དེ་དག་ལ་ཁ་བྱང་ཞུ། དེ་དག་དངོས་གནས་ཁོ་རང་ཨ་ཅག་གིས་ཁང་སྒོ་ལ་དངོས་པོ་ཆེན་པོ་བཏང་འདུག་ར། ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་དཔེ་མི་སྲིད་ཀྱི་དངོས་གནས་ཁོ་རང་མཐོང་མ་སོང་། ག་རེ་དང་ཁོ་རང་ངེད་ལ་མ་ཁོ་རྔམ་འདི་བྱས། གང་ནས་མ་རྒྱག་ཨ་ཁུ་ཤོ། ཨ་ཁུ་ག་ཚོས་གཞི་ག་ལ་ཡིན་པས། ངས་དཀར་པོ་ལ་ཡིན། དཀར་པོ་དཀར་པོ། དཀར་པོ་དཀར་པོ་གཅིག་པུ་ལེན་པས། དཀར་པོ་དང་སྔོན་པོ། དཀར་པོ་དང་སྔོན་པོ་ལེན་པ། དཀར་པོ་ག་ལེན་པས། ནག་པོ་དང་དཀར་པོ། ནག་པོ་དང་དཀར་པོ། ངས་ག་ལ་སོ། ང་ནག་པོ་ལེ། ནག་པོ། ང་ནག་པོ་ལེ། ཤུགས་རྒྱབ། ངས་ལ་སོང་སྟེ། ནག་པོ་དང་དཀར་སུ་ལ། ངས་ལ་སོང་། ཁྱོད་ལེན་པ། ཨ་གི་དཀར་པོ་ནག་པོ་ལ་སོ། ངས་ཀྱི་ནག་པོ་ནག་པོ་པི་ལེན་འདི་ལ་ཡིན་པ། ཤུགས་རྒྱབ་ཤུགས་རྒྱབ། ཡ་ཅིག་ཁྱོད་ང་ཡ་ཅིག་ངས་ལ་སོ། དཀར་པོ་དང་དཀར་པོ་དཀར་པོ་དང་ནག་པོ་ལ་སོང་སྟེ། ཨོ་དཀར་པོ་ལ་ཅི་དཀར་པོ་དཀར་པོ་དང་འདི་ལ། ཐུགས་རྗེ་ཆེ་གནང་། འདི་འདིར་བཞག་ར་ནིང་སིས་ཊེམ་ལ་ཐུགས་རྗེ་ར། ར་ནིང་། ཨོ་ཁྱོད་སྙིང་རྗེ་མོ་འདུག་ཧང་གོ་ཧང་གོ་འདི་ང་ལ་མེད་གོ་ར་མེད། རྒྱུ་རེ་ནི་འདུག་ད་ནི། ཨོ་ཆེ་ཆུང་ཆེ་ཆུང་ཡང་ཏག་ཏག་རེད། ཨོ་ཆེ་ཆུང་ཏག་ཏག་གྱོན་ཏོ། སའིཛ་ཤོང་ཡ་རེད། སའིཛ་ཤོང་ཡ་རེད། སའིཛ་ཨོ་བར་རེད་ཤག་སའིཛ་ཤོང་ཡ་ཤོང་གི་རེད། ཤོང་ཡ་རེད། ཤོང་ཡ་འདུག་ཆེ་མ་དྲག་ཆུང་དྲག་འདུག་དཀར་པོ་ག་ན་འགྲིག་ཤག་ནག་པོ་ག་ན་འགྲིག་ཤག་སྙིང་རྗེ་མོ་འདུག་དེ། ལྷམ་ཆུང་ལ་ཆུང་དྲག་ན་དེ་ངས་གོན་ཡ་རེད། ཁ་དང་པོ་སུ་ལ་ན་ཐོབ་སོང་ཨ་ཁུ། ང་གཅིག་ར་ཆུང་། འདི་འདི། བྱུ་རུ་དཀར་པོ་འདུག་ནག་པོ་ཡོད་འདུག་འདི་གཅིག་ག་ཡག་པོ་ཚོས་གཞི་དཔེ་ཡག་པོ། ཚོས་གཞི་ཡག་པོ་འདུག་ང་ལ་དཀར་པོ་ཅིག་མེད། འདི་གཅིག་འདི་གཅིག་ཡོད། བུ་མོ་གྱོན་དང་ཏིས་ཀ། ཀོ་ལ་ནི་གྱོན་ཟིག་དང་། ཤེས་ཀ་ད་གོར་ཤོག་ད་ཧ་གོ་གྱོན་བསྡད་འདུག་དེ་སའིཛ་ག་ཚོད་རེད་ལ་ད། UK5 US6རེད་འདུག་ར། ཨ་མ། ཨོ་38རེད་ཤག་ད་དེ་སྐོར། ཁ་ལོ་ག་ཚོ་སྐམ་འདི་ཚང་མ་ཅིག་སའིཛ་ཁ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 ་རེད་དོ། ཨ་ནི་ཤུགས་རྒྱབ། ཨ་ཅག་ག་ས་ང་གཉིས་ཀྱི་ངེད་ཀྱི་ཨའོ་ཏག་ཏག་རེད་ཤག་ད། ཏག་ཏག་རེད་ཤག་དེ། སྐོར་གཉིས་ཀ་གྱོན་ཏོ། ཡུ་ནི་སེག་སི་རེད་གོ། ཡུ་ནི་སེག་སི། ཡུ་ནི་སེག་སི་ཟེར་ན། བུ་དང་བུ་མོ་གཉིས་ཀ། དེ་ལུགས་གཅིག་ཡོད་ར། བུ་དང་བུ་མོ་གཉིས་ཀ་གྱོན་ཡས་ཀྱི་དེ་རེད་ཧང་གོ། བུ་ཡི་གྱོན་ན་འགྲིག་གོ་རེད། བུ་མོ་ཡི་གྱོན་ན་འགྲིག་གོ་རེད། པུ་མ་ཀོམ་པ་ནི་གི་རེད། པུ་མ་རེད་བ། པུ་མ་རྟགས་དེ་ནག་པོ་ཞིག་འདུག་ཨ། གོ། དེ་དེ་དེ་ནག་པོ་དེ། ཨ་འདི་གང་ལས་འདུག་ཨ། དེ་དེ། འོ་ལྷན་རྒྱས་རྣམ་པ། ད་ཧང་གོ་གྱོན་ནས་ལྟ་ཡི་ར། ཨ་ནི་དཔེ་མི་སྲིད་ཀྱི་བདེ་བོ་འདུག་ཨ་ནི་གོམ་པ་རྒྱག་དུས་ཡོད་ནི་ག་ལོག་རེད། ཡང་པོ་གི་ཚོར་བ་དེ་སླེབས་འདུག་ར། ཨ་ནི་དེ་ཧང་གོ་དཔེ་སྙིང་རྗེ་མོ་འདུག་ཐུགས་རྗེ་ཆེ་གནང་ལན་ཞུ་ཡི་སབ་སི་ཀ་རའི་བར་ལ། ཨ་ནི་ག་ལོག་ད་ལྟ་བར་དུ་ངེད་ཀྱི་བརྙན་ཐུང་དུས་རྟག་ཏུ་གཟིགས་པ་དང་། ཨ་ནི་ངེད་ཀྱི་བརྙན་ཐུང་ཆ་ཚང་ལ་ཡང་དགའ་བོ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལན་ཞུ་ཡི་ར། དངོས་གནས་ཁོ་ར་ཧང་གོ་དང་དེ་འདྲའི་ད་ག་ལོག་རེད། ཨ་འདྲའི་གི་ག་ལོག་རེད། པི་རེ་ཛེན་ཊི་ལབ་རེད། ད་གི་རྔན་པ་ལག་རྟགས་དེ་འདྲའི་འབྱོར་གྱི་རེད་བསམ་མ་སོང་ར། སྙིང་ཐག་པ་ནས་དངོས་གནས་ཁོ་ར་སར་པ་རའི་ཛི་རང་རེད་ཤག་ཨ་ནི་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་ཧང་གོ་ཡིན་ནི་དཔེ་བེད་སྤྱོད་ལས་ས་རེད། ག་ལ་ད་ང་རང་ཡིན་ནི་ཧ་ན་ཧ་ཁྱོད་ཚོ་ཡིན་མིན་ན་ངེད་ཀྱི་བརྙན་ཐུང་མང་ཆེ་ནང་ལ་ཨེ་ཌི་ར་སི་ཧང་གོ་ནག་པོ་འདི་གཟིགས་བསྡད་ཡོད་ཀྱི་ར། འོ་ཅེ་ཨ་ཅག་གི་ཧང་གོ་ཉོས་པ་འགྲོ་འདུག་ཡིན་ནི་ད་ང་རང་ཡིན་ནི་ཧང་གོ་ཅིག་ཉོ་དགོས་བསམ་དུས་དངོས་གནས་འོ་ར་ཨ་ནི་ཏག་ཏག་འོ་ར་ཨ་ཅག་གི་ཨ་ཅག་རེད་ཅོ་ཅོ་རེད། ད་ང་མ་ཟེར། ཨ་ནི་སབ་སི་ཀ་རའི་བར་ལ་ཐུགས་རྗེ་ཆེ་གནང་ལན་ཞུ་ཡས་ཡིན། ཨ་ནི་སའིཛ་དང་དེ་གའི་དཔེ་མི་སྲིད་ཀྱི་ཚོད་ཐིག་པོ་ཏག་ཏག་ཨ་ནི་གོམ་པ་རྒྱག་དུས་ཡིན་ནི་བདེ་བོ་འདུག་ར། གོམ་པ་རྒྱག་དུས་ཡིན་ནི་བདེ་བོ་འདུག་སྙིང་རྗེ་མོ་འདུག་བློ་ལ་ཕྱིན་སོང་། ཨ་ནི་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ལན་ཞུ་ཡས་ཡིན། བཀའ་དྲིན་ཆེ་ཨ་ཅག་ཨ་ནི་འོ་ནི་རྗེས་ལ་བརྙན་ཐུང་ཡང་ང་ཚོ་ཨ་བུ་ང་ཚོ་གསུམ་བརྙན་ཐུང་ཡང་ད་ང་ནེག་སི་ཊི་དེ་ལ་བརྙན་ཐུང་ག་རེ་བཟོ་དགོས་མེད་བསམ་བློ་ད་ལྟ་བསམ་བློ་བཏང་བཞིན་པ་གང་ཡོད། ཨ་ནི་དེ་གའི་བརྙན་ཐུང་མགྱོགས་པོ་སླེབས་རེད། ཨ་ནི་ད་ག་རང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ངེད་ཀྱི་བརྙན་ཐུང་དེ་ལ་ཨ་ནི་10K སབ་སི་ཀ་རའི་བར་ཆགས་འགྲོ་འདུག་ཨ་ནི་བརྙན་ཐུང་སྔོན་ལ་ག་ལོ་བརྙན་ཐུང་སྔོན་ལ་ད་ཡོད་པ་དེ་གའི་ལ་ཨ་ནི་གཟིགས་མེད་པ་ཡིན་ན་གཟིགས་རོགས་གནང་ལབ་ནས་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་ཚང་མ་ལོ་ལ། ཨ་ནི་ཨ་ཅག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན། ར་བ། ངེད་ལས་ག་བ་ད་ཡ་ཕུལ་འདི་སྐོར་རེད་ཤག་ད་ག་དུས་སླེབས་རེད་ག་དུས་སླེབས་རེད་ལབ་ནི་ཡོད། ད་ང་ནི་ལབ་དོན་མི་འདུག་ཕོན་མེ་སེ་ཇི་དགུན་དེ་བདེན་པ་ད་ནི་ཏག་ཏག་མེ་སེ་ཇི་སླེབས་ས། ཨ་ནི་ཐུགས་རྗེ་ཆེ་གནང་ཚང་མ་ལོ་ལ་སྙིང་ཐག་པ་ནས། ཨ་ནི་རྗེས་ཀྱི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་གསར་པ་གཟིགས་མཁན་ཕེབས་ཡོད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་བཱའི་བཱའི།